སྤྱིར་བཏང་ཆུ་ཡིས་དྲི་མ་དག་ཟེར་མཁན་དེ་སྤྱིར་བཏང་མ་རེད། ཐུབ་རྣམས་སྡིག་པ་ཆུ་ཡིས་མི་འཁྲུ་ཞིང་ཟེར། ནམ་རྒྱུན་དཔེ་དེ་གལ་ཆེན་པོ་བྱས་ནས་གསུང་གི་ཡོད་རེད། སྡིག་པ་ཆུ་ཡིས་འཁྲུ་ཡ་ཡོད་མ་རེད། འོ་ན་ད་འདི་ཁྱོར་ཆུ་བྱས་ནས་སྡིག་པ་དག་ཟེར་ཡ་དེ་རྒྱུ་མཚན་གསུམ་རེད། འོ་ད་གིན་ཨ་ནི་ལས་ཀྱི་བུམ་པ་ལྷར་བསྐྱེད་ནས་སྟོང་སྦྱང་བྱས་ནས་སྟོང་པའི་ངང་ལས་ལས་ཀྱི་ལྷ་བསྐྱེད། དེ་ཉིད་འོད་དུ་ཞུ་བ་ལས་བྱུང་བའི་ཆུ་ཡིན་པའི་ཆ་ནས་ངེས་པ་སྟོང་ཉིད་ལས་དྲངས་པའི་ཨ་ནི་གཟུང་རྣམ་ཆུ་ལ་ཤར་ཡོང་བ་ཅིག་སློབ་མ་རང་རང་སོ་སོའི་ངོས་ནས་ཡིན་ན་ཡང་སློབ་མ་རང་ཉིད་ངེས་པ་སྟོང་ཉིད་ལས་དྲངས་པའི་གཟུང་རྣམ་ལྷར་ཤར་བའི་གི་རྡོ་རྗེ་སེམས་དཔའི་གི་ཨ་ནི་དེ་འདྲའི་གི་ཆུ་དེ་མྱང་ཡོང་དུས་འཁོར་གསུམ་མི་དམིགས་པ་ཟེར་ནས་མྱང་རྒྱུའི་ཆུ། ཨ་ནི་མྱང་བའི་བྱ་བ། དེ་ནས་མྱང་པ་པོ་དེ་དག་ཐམས་ཅད་ཀྱང་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པ་ལྟོས་ནས་བཞག་ཙམ་ཅིག་རེད་འདུག་བ། བལྟས་ནས་བཏགས་ཙམ་ཅིག་རེད་འདུག་བ། མིང་གི་ཐ་སྙད་ཀྱི་དབང་གིས་བཞག་ཙམ་མ་གཏོགས་རང་ངོས་ནས་གྲུབ་པ་དམིགས་པའི་གཏད་སོ་གང་ཡང་མི་འདུག་བ་བསམ་པའི་ལྟ་བ་ཅིག་དྲན་པ་ཡིན་ན། ད་དེ་གི་ངོས་ནས་ལུས་ཀྱི་སྡིག་སྒྲིབ་དང་ངག་གི་སྡིག་སྒྲིབ་དང་ཡིད་ཀྱི་སྡིག་སྒྲིབ་དག་ཡ་ཡིན་པ་དེ་100%་རེད། ད་དེ་ནས་ཀུ་ཤ་ཆེ་ཆུང་། ཨོཾ་བཛྲ་ཡཀྵ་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 ཨོཾ་པུ་རོ་ན། ད་ཀུ་ཤ་རིང་བ་དེ་ཨ་ནི་རྟེན་གྱི་ཚུལ། ད་ཁྱེད་རང་ཚོ་དེ་བ་ནི་ལོ་གཞོན་པ་ཁ་ཤས་ཡར་བཞེངས་བྱས་ཨ་ནི་སྐུ་ཞབས་ཚོ་ལ་རོགས་པ་གནང་ན། ཁྱེད་རང་ཚོ་ཕོ་གཞོན་མོ་གཞོན་ཁ་ཤས་ཅིག་ཨོཾ་བཛྲ་ཡཀྵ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 ་ཧཱུྃ། ལྕགས་སིག་སིག་ཞིག་མ་གནང་ན་འདི་བཀྲམ་ཐུབ་མ་རེད་ད། ཨོ་དེ་རེད། ཀུ་ཤ་རྐང་རིང་བ་རེ་དང་ཐུང་བ་རེ་རེ་བཞེས་ན། ཀུ་ཤ་རྐང་རིང་བ་དེ་གདན་གྱི་ཚུལ་དུ་བྱས། ཀུ་ཤ་རྐང་ཐུང་བ་དེ་སྔས་ཀྱི་ཚུལ་དུ་བྱས། ཨ་ནི་སྐུ་གཟུགས་ལ་ཡང་རྗེན་པ་ཡང་བེད་སྤྱོད་བཏང་མ་ན་ཁོ་ཡང་ཁོ་སྤུ་སོག་སོག་ཅིག་འདུག་བ། དེ་སྐུ་གཟུགས་ཤ་ལ་ཟུག་གི་རེད། དེ་འདྲ་ཡིན་དུས་ང་རང་ཚོ་གདན་ཁེབས་ཀྱི་འོག་ལ་ཡ། དབུ་སྔས་ཀྱི་འོག་དང་གདན་ཁེབས་ཀྱི་འོག་ལ་ཡ་བཏིང་བཞག་ན། གདན་ཁེབས་ཟེར་མཁན་དེ། ངའི་ཐ་སྙད་དེ་རྣམ་པ་ཚོས་ཡང་ཐུགས་ལ་ཡ། ཁོས་གདན་ཁེབས་ཟེར་ག་རེ་ཟེར་གྱི་ཡིན་ན་དགོངས་དགོངས་ཡིན་ན། ང་རང་ཚོ་རྒྱ་གར་སྐད་ལ་ཅ་དར་ཡོད་པ། ཅ་དར་གྱི་འོག་ལ་ཡ་བཏིང་གནང་ན། གདན་ཁེབས་ཅ་དར་གྱི་འོག་ལ་བཏིང་གནང་ན། འོ་དེ་ཨ་ནི་སྐུ་གཟུགས་ལ་མ་ཟུག་པ་ཕན་གྱི་རེད། དེ་བྱས། ད་དེ་ཡང་ཀུ་ཤ་རིང་བ་དེ་ལ་ཧཱུྃ་ལས་བསྐྱེད་དགོས་པ་དང་། ཀུ་ཤ་ཐུང་བ་དེ་འདི་ལས་བསྐྱེད་དགོས་པ་དེ་ཡང་ཁྱད་ཆོས་ཡོད་གསུངས་པ་རེད། སངས་རྒྱས་མི་བསྐྱོད་པ་ཟེར་མཁན་དང་སངས་རྒྱས་མི་འཁྲུགས་པ་གསུང་ཡ་དང་དེ་ཚོ་ཡིན་ན་སྡིག་སྒྲིབ་དག་པའི་གི་ཨ་ནི་ད་དག་ཆ་ལྷ་ལ་ཤར་ཡོང་བ་ཅིག་ཡིན་ཙང་། སྡིག་སྒྲིབ་ཀྱིས་མི་འཁྲུགས་པ། སྡིག་སྒྲིབ་ཀྱིས་མི་བསྐྱོད་པ། དེ་འདྲ་ཡིན་དུས་ཧཱུྃ་འདི་མི་བསྐྱོད་པའི་ས་བོན་ཡིན་པའི་ཆ་ནས་ཨ་ནི། དྲི་མའི་ཚོགས་ཀྱིས་མི་ཚུགས་པ། དྲི་མའི་ཚོགས་ཀྱིས་ཨ་ནི་མི་བསྐྱོད་པ། འོ་དེ་འདྲའི་གི་གནད་ལ་བརྟེན་ནས། དྲི་མ་དག་ཐབས་ཀྱི་གནད་ལ་བརྟེན་ནས་ཨ་ནི་མི་བསྐྱོད་པའི་ས་བོན་བསྐྱེད་པ་ཡིན། ད་འདི་དགོས་པ་གང་གི་ཆེད་དུ་ཨ་ནི་ཀུ་ཤ་དེ་ཕུལ་གྱི་ཡོད་རེད་བྱས་པ་ཡིན་ན། སང་ཉིན་གཉིད་ལམ་གསལ་པོ་ཡོང་ཡག་གི་དོན་དག་ལ་ཕུལ་གྱི་ཡོད་ཡིན་པ་རེད། ཨོ། གཉིད་ལམ་གསལ་པོ་ཡོང་ཡག་གི་དོན་དག་ལ་ཕུལ་གྱི་ཡོད་པ་ཡིན་ཙང་། ཨ་ནི་ཤེས་རབ་གསལ་བ་དེ་འདྲའི་ཡོང་ཡག་གི་ཆེད་དུ་ཨ་ནི་ཀུ་ཤ་ཐུང་བ་དེ་འཇམ་པའི་དབྱངས་ཀྱི་ས་བོན་གྱི་ཐོག་ནས་ཕུལ་གྱི་ཡོད་རེད། འདི་འཇམ་པའི་དབྱངས་ཀྱི་ས་བོན་བྱས། ཨོ་དེ་འདྲ་ཡིན་ཙང་ཨ་ནི་ཤེས་རབ་གསལ་བ་ཨ་ནི་དེ་འདྲའི་གི་ཁྱད་ཆོས་ཀྱི་ཐོག་ནས་གཉིད་ལམ་གསལ་པོ་ཡོང་ཡག་ཨོ་དེ་ཀུ་ཤ་སྦྱིན་པ་དེ་བྱས། ད་དེ་ནས་སྲུང་སྐུད་སྦྱིན་པ། ད་སྲུང་སྐུད་སྦྱིན་པ་ཟེར་ཡ་དེ། སྲུང་སྐུད་དེ་སློབ་མའི་ལུས་ཚད་ཨ་ནི་གསུམ་ལྟེབས་བྱས་ནས་མདུད་པ་གསུམ་བརྒྱབ་བསྡད་ཡ། མདུད་པ་གསུམ་པོ་དེ་གིས་ཨ་ནི་ལུས་ངག་ཡིད་གསུམ་གྱི་ཨ་ནི་མི་མཐུན་པའི་ཕྱོགས། སྡིག་སྒྲིབ་མི་མཐུན་པའི་ཕྱོགས་སྲུང་ཟེར་ཡ་ཅིག་དེ་ག་འདྲའི་གི་ཐོག་ནས་སྲུང་བ་རེད་ཟེར་ན། བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུང་ཟེར་ཡ་ཅིག་ཨ་ནི་ཁོ་དེ་འདྲའི་གི་སྲུང་སྐུད་དེ་ཕྱག་ལེན་རང་བྱས་པ་ཡིན་ན། དཔུང་པ་གཡོན་པ་ལ་བཅིངས་པ་རེད། དཔུང་པ་གཡོན་པ་འདི་ལ་བཅིངས་པ་རེད། དཔུང་པ་གཡོན་པ་སོ་སོས་བཅིངས་ཐུབ་པ་མ་རེད། ཨ་ནི་དྲན་རྫིའི་གཡས་གཡོན་གྱི་རོགས་པ་བྱས་ནས་ཨ་ནི་བཅིངས་རོགས་གནང་གི་རེད། ཡིན་ན་ཡང་ཁོ་ལག་པ་བརྐྱང་བསྐུམ་བྱེད་ཡག་གི་རྩ་ལ་ཡ་ཏོག་ཙམ་སྐྱོན་ཡོང་གི་ཡོད་པའི་བཟོ་ཅིག་ཡོང་གི་འདུག་ཨོ་དེ་འདྲ་ཡིན་དུས་ཨ་ནི་མཁྲིག་མ་གཡོན་པ་ལ་བཅིངས་ན་ཡང་འགྲིག་གི་མེད་འགྲོ། ཨ་ནི་མགུལ་ལ་བཅིངས་ན་ཡང་འགྲིག་གི་ཡོད་ཡིན་གྱི་རེད། གང་ལྟར་དེ་ལྟར་བཅིངས་པ་དེ་ལ་ཨོཾ་བུདྡྷ་མེ་ཏྲི་རཱ་ཛ་རཱ་ཛ་ས་བོན་སྭཱ་ཧཱ་ཟེར་ནས་རྒྱལ་བ་བྱམས་པའི་ཨ་ནི་བསྟན་པ་མ་བྱུང་གི་བར་དུ་སྲུང་ཟེར་གོ་ཡ་གཅིག་བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུང་ཟེར་གོ་ཡ་གཅིག་ད་གཉིས་ཡོད་ཡིན་པ་རེད། དེའི་ནང་ནས་བྱམས་པ་ཆེན་པོ་རྒྱུད་ལ་མ་སྐྱེས་ཀྱི་བར་དུ་སྲུང་ཟེར་ཡ་དེ་གོ་རྒྱུ་ཆེན་པོ་ཡིན་པ་རེད། དགོས་པ་གཙོ་བོ་དེ་ཡིན་པ་རེད། ད་ལྟ་ང་རང་ཚོས་ དཀྱིལ་འཁོར་གྱི་རི་མོའི་ནང་ལ་ཨ་ནི་མེ་རི་གཅིག་དང་རྡོ་ར་གཅིག་གཉིས་ཡོང་གི་འདུག་བ། མེ་རི་དེ་ཡང་དག་པའི་ལྟ་བ་དེ་མཚོན་གྱི་འདུག་བ། རྡོ་རྗེའི་ར་བ་དེ་བྱང་ཆུབ་ཀྱི་སེམས་ཀྱི་ཐབས་ཀྱི་ཉམས་ལེན་དེ་མཚོན་གྱི་འདུག་བ། བྱང་ཆུབ་ཀྱི་སེམས་ཟེར་མཁན་དེ་གིས་གཞན་གྱི་གནོད་པ་གང་ཡང་མི་ཚུགས་པ་རྡོ་རྗེ་ར་བ་ནང་བཞིན་ཡིན་པ་དེ་མཚོན་ཐུབ་ཀྱི་འདུག་བ། རྡོ་རྗེ་ར་བས་མཚོན་གྱི་འདུག་བ། འོ་དེ་ནང་བཞིན་བདུད་སྡེ་བྱམས་པའི་དཔུང་གིས་འཇོམས་པ་དང་། ཨ་ནི་བྱམས་པ་ཆེན་པོ་རྒྱུད་ལ་སྐྱེས་ན་ཨ་ནི་ད་བདུད་སྡེས་མི་ཚུགས་པ་ཅིག་ཡོང་ཡ་ཅིག་ཡིན་པ་རེད། ཕྱི་ནང་གི་བདུད་ཀྱིས་མི་ཚུགས་པ་ཅིག་ཡོང་ཡ་ཅིག་ད་ལྟ་ངས་བགེགས་གཏོར་འདོན་གྱི་ཡོད་རེད་བ། ཨ་ནི་མང་ཚོགས་ངོས་ནས་ཡིན་ན་ཡང་ཨ་ནི་བགེགས་གཏོར་བཏང་པའི་སྐབས་ལ་དགོངས་པ་ཏོག་ཙམ་བཞེས་ཐུབ་ན་ཡང་ཁོ་རྟེན་འབྲེལ་གྱི་ཆོས་ཉིད་ཏོག་ཏོག་ཙམ་ཕན་པ་ཡོང་སྲིད་ཀྱི་རེད་བ། ད་སྐབས་སུ་བབ་པ་ནི་ད་ལྟ་འདི་ཆོས་སྒྲུབ་པའི་གི་ད་ལྟ་ཆོས་ཞུ་ཡག་གི་ཆོས་འཆད་ཉན་གྱི་ཨ་ནི་ད་ཅིག་བར་ཆད་དེ་གའི་དེ་ཕར་སེལ་ཡག་ཅིག་སྐད་ཆ་རེད། ཨ་ནི་དེས་མཚོན་པའི་ཅིག་ལོ་ཁག་ཟེར་མཁན་འདྲ་བོ། ཞག་ཁག་ཟེར་མཁན་འདྲ་བོ། གཟའ་ཁག་ཟེར་མཁན་འདྲ་བོ། ཨ་ནི་ཡང་བདུན་ཟུར་ཟེར་མཁན་འདྲ་བོ། ད་དེ་འདྲའི་སོ་སོ་སོ་ལ་ཡང་བརྩིས་ནས་བཤད་བསྡད་པའི་གི་ཡང་ཁོ་དེ་འདྲའི་མང་པོ་ཅིག་བར་ཆད་ལོ་དེའི་ནང་ལ་ཡང་ཡོང་བསྡད་ཡ་དེ་འདྲའི་འདྲ་མིན་སྣ་ཚོགས་ཡོད་རེད་པ། འོ་དེ་ཚོ་ཡང་ཨ་ནི་ད་ལན་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལྷ་17གྱི་བདག་ཉིད་ཅན་དེའི་ཨ་ནི་ཐུགས་རྗེ་དང་ནུས་པའི་བྱིན་རླབས་ལ་བརྟེན་ནས། ད་ངས་འཇོན་པའི་སྐད་ཆ་མ་རེད། ད་བཅོམ་ལྡན་འདས་རྡོ་རྗེ་སེམས་དཔའ་ལྷ་17གྱི་ལྷ་ཚོགས་དེ་གི་ཨ་ནི་ཐུགས་རྗེའི་བྱིན་རླབས་དང་དེ་འདྲའི་གི་ཐོག་ནས་ཨ་ནི་ཞི་བས་སྦྱང་བ། ཞི་དྲག་ཕྱེད་མས་སྦྱང་བ། དྲག་པོས་སྦྱང་བ། འོ་དེ་འདྲའི་གསུམ་གྱི་ཐོག་ནས་ཨ་ནི་བར་ཆད་ཀྱི་མཚན་མ་བཟློག་སོང་བསམ་པ། ཨ་ནི་ཁ་སང་ང་རང་ཚོ་བཀའ་མོལ་བྱུང་བ་ནང་བཞིན་ཅིག་གི་བར་ཆད་དགྲ་དང་བགེགས་ཟེར་མཁན་དེ་ཡང་རྩ་བ་དེ་ཐུག་ས་དེ་སོ་སོ་རང་གི་རྣམ་རྟོག་གི་ཐོག་ནས་ཡོང་བསྡད་ཀྱི་ཡོད་བསྡད་པ། སོ་སོའི་རྣམ་རྟོག་གི་འཁྲུལ་སྣང་ལས་བར་ཆད་བགེགས་ཟེར་མཁན་ཅིག་ཤར་གྱི་ཡོད་བསྡད་པ། འོ་ད་དེ་འདྲའི་གི་ཅིག་རྣམ་རྟོག་འཁྲུལ་སྣང་བགེགས་དེ་གའི་དེ་དངོས་གནས་ཞི་མཁན་བར་ཆད་སེལ་མཁན་དེ་སུ་རེད་ཟེར་ན། ཨ་ནི་ཟབ་མོ་རྟེན་འབྱུང་གི་དེ་ཁོ་ན་ཉིད་ཟེར་མཁན། སྟོང་ཉིད་རྟོགས་པའི་ཡེ་ཤེས་ཟེར་མཁན་ད་དེ་འདྲའི་ཅིག་གི་ནུས་པ་ཅིག་ལ་བརྟེན་ནས། ཨ་ནི་གནོད་པས་མི་ཚུགས་པ་བྱེད་ཡ་དེ་ལ་བདག་པས་གཞན་གཅེས་པའི་བྱང་ཆུབ་ཀྱི་སེམས་ཟེར་མཁན་ཅིག་གི། འོ་ད་ཐབས་ཤེས་ཀྱི་ཉམས་ལེན་དེ་གཉིས་གཉིས་པོ་དེ་ད་དངོས་གནས་ཉམས་ལེན་གྱི་གཙོ་བོ་གཅིག་བྱས་ནས། དེ་གཉིས་ཀྱི་མཐུ་ལ་བརྟེན་ནས་ཨ་ནི་བར་ཆད་དེ་གའི་དེ་ཕར་སེལ་གྱི་ཡོད་བསམ་པར་བྱོས། སེལ་སོང་བསམ་པའི་ཨ་ནི་མོས་པ་གནང་གི་ཡིན་ན། སྟོང་པ་ཉིད་ཀྱི་ལྟ་བ་ཏོག་ཙམ་ཡང་གཅིག་དྲན། བྱང་ཆུབ་ཀྱི་སེམས་ཀྱི་དམིགས་པ་ཏོག་ཙམ་གཅིག་ཡང་དྲན། ཕན་ཡོན་གཅིག་ཡང་དྲན། དེ་འདྲའི་གི་ནུས་པ་ལ་བརྟེན་ནས་ཨ་ནི་མི་མཐུན་ཕྱོགས་བཟློག་ཐུབ་ཡག་གི་ཁྱད་ཆོས་ཏན་ཏན་ཚང་གི་རེད་བ། ད་དང་པོ་སྦྱོར་བ་ཚོགས་བསགས་ཀྱི་སྐོར། དངོས་གཞི་སྐྱབས་འགྲོ་སེམས་བསྐྱེད། སྦྱོར་བ་ཚོགས་བསགས་ཀྱི་སྐོར་དེ་ལ་མཆོད་པ་དང་མཎྜལ་དང་བཅས་པ། ཨ་ནི་དངོས་གཞི་སྐྱབས་འགྲོ་སེམས་བསྐྱེད། མཇུག་དངོས་གནས་འདོད་དོན་གསོལ་བ་བཏབ་ཡ། ཨ་ནི་ལམ་གྱི་རིམ་པ་ཡོངས་སུ་རྫོགས་པ་ལ་ཡ། ཨ་ནི་ཅིག་ད་བག་ཆགས་འཇོག་ཡ། དམིགས་རྣམ་སྦྱོང་ཡ། དེ་དང་དེ་ཡི་བར་ཆད་སེལ་ཡ། དེ་དང་དེ་ཡི་བྱིན་རླབས་འཇུག་ཡ། འོ་ད་དེ་འདྲ་གི་གསོལ་འདེབས། ཨ་ནི་དངོས་གྲུབ་དེ་འགྲུབ་ཡ་གི་ཆེད་དུ་ལ་ཡ། ཨ་ནི་ད་ལྟ་འདི་གཏོར་མ་འབུལ་ཡ། འོ་གཏོར་མ་འབུལ་ཟེར་ཡ་དེ་ད་དངོས་གྲུབ་འགྲུབ་པའི་གཙོ་བོ་གཅིག་གི་རྒྱུ་དེ་ལ་ཡ་ཡི་དམ་ལྷ་ལ་གཏོར་མ་འབུལ་དགོས་རེད་ཟེར་ཡ་ཅིག་ཡོད་རེད། འོ་ད་དེ་འདྲ་ཡིན་པ་འདྲ་བསམ་པ་རེ་ཅིག་འདུག་འོ་དེའི་ནང་ནས་ཨ་ནི་རྣམ་པ་ཚོ་གསན་པའི་དེའི་ནང་ནས་རང་རང་སོ་སོའི་གི་ད་གང་གསན་པ་དེའི་ནང་ནས་ག་ཚོད་ཐུབ་ཐུབ་ཅིག་ཨ་ནི་སོ་སོའི་དེའི་ནང་ཕྱག་ལེན་ལ་འཁེལ་ཐབས་གནང་ཡ་དེ་གལ་ཆེན་པོ་ཡིན་པ་རེད། ག་ཚོད་ཐུབ་ཐུབ་ཅིག་ཕྱག་ལེན་ལ་འཁེལ་ཐུབ་པ་བྱུང་པ་ཡིན་ན་ད་གསན་པའི་དགོས་པ་དེ་ཡིན་པ་རེད། འོ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཐོས་ནས་ཤེས་པར་བྱ་བའི་དགོས་པ་ཡང་བྱས་པ་ཡིན་པས། ཐོས་པའི་དོན་ལ་ད་ག་རེ་ཐོས་པ་ཡིན་ན་ཡང་ནུས་པ་དང་བསྟུན་པའི་ལག་ལེན་རེ་གནད་དུ་ཆེའོ། འོ། ཨ་ནི་ལག་ལེན་མ་བྱུང་པ་ཡིན་ན་ཁོ་ཐོས་པ་དེ་གི་འབྲས་བུ་དེ་ཡོང་གི་མེད་ཡིན་པ་རེད། འོ་དེ་འདྲ་ཅིག་ད་སློབ་མ་ཁྱེད་རང་རྣམས་ཨ་ནི་གཏོང་སྦྱང་ཅིག་བྱེད་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། ང་རང་ཚོའི་གི་ལྷ་ག་འདྲས་ཅིག་བསྐྱེད་པ་ཡིན་ན་ཡང་གཏོང་སྦྱང་བྱས་པའི་ཐོག་ནས་བསྐྱེད་དགོས་པ་རེད། ད་གཏོང་སྦྱང་བྱས་ཟེར་མཁན་དེ་མགོ་སྤྱི་གཙུག་ནས་རྐང་མཐིལ་གྱི་བར་དུ་ཨ་ནི་གང་ལྟར་ང་ཟེར་མཁན་དེ་ཡང་མེད་ན། ལུས་ངག་སེམས་གསུམ་ལས་ལོགས་སུ་ཅིག་ཡོད་རེད་པས་ཟེར་དེ་རེད། ད་ལོགས་སུ་ནི་མེད་ཐག་ཆོད་རེད། ལུས་ཕར་བཞག་ངག་ཕར་བཞག་ཡིད་ཕར་བཞག་ནས་ང་ཟེར་མཁན་ཅིག་ཡོད་མ་རེད། ད་འོ་ན་ལུས་ངག་ཡིད་གསུམ་གྱི་དེའི་ནང་དེ་ནས་ཨ་ནི་ག་པ་ནས་བརྩི་གི་རེད་ཟེར་བཙལ་བྱུང་ན། ལུས་ཀྱི་སྟེང་ནས་རྙེད་ཀྱི་མ་རེད། ངག་གི་སྟེང་ནས་རྙེད་ཀྱི་མ་རེད། སེམས་ཀྱི་སྟེང་ནས་རྙེད་ཀྱི་མ་རེད་ད་ཞུ་གི་ཡོད། ད་སེམས་ཀྱི་སྟེང་ནས་རྙེད་ཀྱི་རེད་བ། སྐྱེ་བ་ཕྱི་མ་ནས་འདིར་ཡོང་མཁན་དེ་སེམས་དེ་འགྲོ་གི་རེད། འདི་ནས་སྔ་མ་ནས་འདིར་ཡོང་མཁན་དེ་སེམས་རེད། འདི་ནས་ཕྱི་མ་འགྲོ་མཁན་དེ་སེམས་རེད། ད་སེམས་ཀྱི་སྟེང་ནས་རྙེད་ཀྱི་རེད་བ། ཨ་ནི་དགོངས་དགོངས་ཡོང་གི་འདུག་ན། སེམས་ཕྲ་རགས་ལ་དབྱེ་བ་ཕྱེ། སེམས་ཕྲ་རགས་ལ་དབྱེ་བ་ཕྱེ་ནས། འཆི་སེམས་ཕྲ་མོ་ཟེར་མཁན་དེ་ནི་སེམས་ཕྲ་མོ་ཡིན་པ་རེད། འཆི་སེམས་ཕྲ་མོ་ནས་བར་དོ་ལ་ཕར་འགྲོ་ཡོང་དུས་སེམས་ཕྲ་མོ་ནས་རགས་པ་ལ་ཕར་འགྲོ་གི་ཡོད། ད་དེ་ནས་ད་ལྟ་ང་རང་ཚོ་གི་གཅིག་གི་སྐད་ཆ་བཤད་གཅིག་གི་སྐད་ཆ་ཉན་གི་བསྡད་པའི་སྐབས་ལ་དེ་ནས་ཨ་ནི་སྒོ་ལྔའི་ཤེས་པ་རགས་པ་དེ་ཐོག་ལ་ཡོད་བསྡད་ཡིན་པ་རེད། ད་ང་སེམས་ཀྱི་སྟེང་ནས་གཉིད་ཀྱི་རེད་ཟེར་གྱི་ཡོད་པ་ཡིན་ན། སྒོ་ལྔའི་ཤེས་པ་རགས་པ་དེའི་སྒང་ནས་གཉིད་ཀྱི་རེད་པས། སྒོ་ལྔའི་ཤེས་པ་རགས་པ་དེ་མ་ཡིན་པའི་སེམས་ཕྲ་མོ་དེ་ནས་གཉིད་ཀྱི་རེད་པས་ཟེར་ཅིག་ད་དེ་ལ་ཡ། ད་དོ་སྣང་བྱས་པ་ཡིན་ན། ཨོ་ཕལ་ཆེར་དེ་རགས་པ་དེ་མ་རེད། གཉིད་ཁུག་པའི་སྐབས་ལ་རགས་པ་དེ་ཐིམ་འགྲོ་གི་འདུག་ད་ཕྲ་མོ་དེ་རེད་བ། ག་རེ་རེད་ཟེར་ན་སྐྱེ་བ་སྔ་མ་ནས་འདི་ནས་ཕྱི་མ་སོང་སེམས་ཕྲ་མོ་དེ་འགྲོ་གི་ཡོད་ཙང་སེམས་ཕྲ་མོ་དེ་རེད་བ། དེ་འདྲ་ཅིག་དེ་ད་འཁོར་ཡོང་གི་རེད་བ། འོ་དེ་རེད་ཟེར་ན། ད་འོ་ན་ད་ལྟའི་གནས་སྐབས་ལ་སེམས་ཕྲ་མོ་དེ་མངོན་དུ་གྱུར་གི་མི་འདུག་ད་ང་བག་ལ་ཞ་དེ་བཞག་ཨ་ནི་ང་བག་ལ་ཞ་བ་རེད་པས། ང་འགྲོ་ང་འདུག་ཟེར་མཁན་དེ་ང་བག་ལ་ཞ་རེད་པས། ང་ཚོང་ཁང་ལ་ཉོ་ཆ་རྒྱག་ག་འགྲོ་གི་ཡོད། ང་སྐད་ཆ་བཤད་ག་འགྲོ་གི་ཡོད། སྐད་ཆ་ཉན་ག་འགྲོ་གི་ཡོད་ཟེར་མཁན་དེ་ཚོ་གང་བག་ལ་ཞར་བྱས་བསྡད་བསྡད་ཡོད་རེད་པས། དེ་མ་རེད་བ། དངོས་སུ་བྱ་བ་བྱེད་ཀྱི་འདུག་བ། ང་དངོས་སུ་བྱ་བ་བྱེད་ཀྱི་འདུག་བ། འོ་དེ་ཡིན་དུས་སེམས་ཕྲ་མོ་དེ་མིན་པ་དེ་དེ་ནས་དེའི་སྟེང་ནས་བཏགས་དོན་བཙལ་ནས་རྙེད་པ་མེད་པ་ཡིན་པ་དེ་དེ་ནས་གསལ་པོ་འདུག་བ། འོ་ད་དེ་འདྲ་ཡིན་དུས་ད་སེམས་རགས་པའི་སྟེང་ནས་ཡང་ང་བཏགས་དོན་བཙལ་ནས་རྙེད་ཡ་མེད་པ་རེད། འོ་སེམས་ཕྲ་མོའི་སྟེང་ནས་ཡང་ང་བཏགས་དོན་བཙལ་ནས་རྙེད་ཡ་མེད་ཐག་ཆོད་རེད། ཡོད་ནི་ཡོད་རེད། ལུས་སེམས་གཉིས་ལས་ལོགས་སུ་གཞན་དུ་ཅིག་ཡོད་མ་རེད། ལུས་སེམས་གཉིས་ཀྱི་ནང་ནས་བཙལ་ནས་རྙེད་ཡ་ཅིག་མེད་པ་ཡིན་པ་རེད། ད་ཡོད་ཚུལ་དེ་ག་རེ་རེད་ཟེར་ན་ད་གདམ་ག་གཅིག་མ་གཏོགས་ཡོད་མ་རེད། ཡོད་ཚུལ་གཉིས་རེད། ཡོད་ཚུལ་གཉིས་ཀྱི་ནང་ནས་གདམ་ག་གཅིག་མ་གཏོགས་ཡོད་མ་རེད། ཡོད་ཚུལ་གཉིས་དེ་ག་རེ་རེད་ཟེར་ན། ཡང་མེད་ན་གང་ལ་ལྟོས་པ་མེད་པར་རང་དབང་གིས་ཡོད་ཡ་དེ་རེད། ཡང་མེད་ན་ལྟོས་ནས་བཞག་ཙམ་དེ་རེད། དེ་གཉིས་གཉིས་རེད། ད་གང་ལ་ལྟོས་པ་མེད་པར་རང་དབང་གིས་ཡོད་པ་དེ་ལུས་ཀྱི་སྟེང་ནས་རྙེད་མ་སོང་། སེམས་ཀྱི་སྟེང་ནས་རྙེད་མ་སོང་། ངག་གི་སྟེང་ནས་ག་བ་རྙེད། ད་གདམ་ག་མེད་པ། ལྟོས་ནས་བཞག་ཙམ་གྱི་ཐོག་ནས་བཞག་པ་དེ་ཡིན་པ་དེ་ད་གསལ་པོ་རེད། འོ། ད་ཕན་ཚུན་ལྟོས་ནས་བཞག་ཙམ་ཞིག་འོ། འདིའི་དཔེ་ནི་འདི་འབྱུང་དཔེར་རིང་པོ་ལས་ནི་ཐུང་ངུ་བཞིན་ཟེར་མགོན་པོ་ཀླུ་སྒྲུབ་ཀྱི་དབུ་མ་རིན་ཆེན་ཕྲེང་བའི་ནང་ལ་གསུངས་པ་ནང་བཞིན། འདི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ནམ་རྒྱུན་གསུང་ཆོས་ས་ལ་བཀའ་གནང་གི་ཡོད་པ། མཛུ་གུ། སྲིན་ལག་འདི་འདུག་སེ་ཡར་བླངས་བྱས། འདི་རིང་པོ་རེད་ཐུང་ངུ་རེད། བྱས་པ་ཡིན་ན་ལབ་ཐུབ་ཡ་ཅིག་མི་འདུག་ཨང་། རིང་པོ་རེད་ལབ་དགོས་རེད་པས་ཐུང་ཐུང་རེད། ཁོ་ལ་རོགས་པ་ཅིག་ལམ་སང་ཅིག་བྱས། མཐེ་ཆུང་འདི་བསྟན་བྱས། འདི་ལ་ལྟོས་ནས་འདི་རིང་པོ་རེད་ཐུང་ངུ་རེད་ཟེར་ན་ལམ་སང་དེ་མ་ཐག་ཏུ་རིང་པོ་རེད། ཡང་ལམ་སང་མཐེ་ཆུང་འདི་ཕར་བསྐུམ། ཡང་གོང་མོ་འདི་ཡར་བརྐྱངས་དཀྱིལ་འཛུགས་དེ། ད་འདི་ལ་ལྟོས་ནས་འདི་ག་རེ་རེད་ཟེར་ན་ཐུང་ཐུང་རེད། ད་འདི་ལ་ལྟོས་ནས་ཐུང་ཐུང་། འདི་ལ་ལྟོས་ནས་རིང་པོ། ད་ཁོ་རིང་པོ་རེད་ཐུང་ཐུང་རེད་ཟེར་ན་ལྟོས་ས་གཅིག་ལ་ལྟོས་ནས་ཐུང་ཐུང་། ལྟོས་ས་གཅིག་ལ་ལྟོས་ནས་རིང་པོ་བཞག་ཡ། དེ་རེད་མ་གཏོགས་ཅིག་ཁོ་ཐུང་ཐུང་རེད་རིང་པོ་རེད་ལབ་ཡ་མི་འདུག་བ། ད་ལྟ་ང་རང་ཚོ་ནམ་རྒྱུན་ཞལ་འདོན་ནང་ལ་ཡོད་པ་ནང་བཞིན། འོང་བ་མེད་པ་འགྲོ་མེད་པ་ཐ་དད་དོན་མིན་དོན་གཅིག་མིན། སྤྲོས་པ་ཉེར་ཞིའི་གཞི་བསྟན་པ་རྫོགས་པའི་སངས་རྒྱས་སྨྲ་ན་དམ་པ་དེ་ལ་ཕྱག་འཚལ་ལོ། འོང་བ་འགྲོ་བ་ཟེར་མཁན་དེ་ཡང་ལྟོས་ས་གཅིག་ལ་ལྟོས་ནས་བཤད་ཀྱི་འདུག་བ། སྤྱིར་བཏང་ཕར་འགྲོ་བ་ཚུར་འོང་བ་ཟེར་མཁན་ནི་རྦད་ལྡོག་ཕྱོགས་རེད་བ། ཕར་འགྲོ་བ་དེ་ཚུར་འོང་བ་མ་རེད། ཚུར་འོང་བ་དེ་ཕར་འགྲོ་བ་མ་རེད་བ། མ་རེད་དེ། དཔེར་ན་ང་རྒྱ་གར་ནས་ཚུར་འོང་གི་ཡོད་རེད། རྒྱ་གར་ལ་ཡོད་པའི་ངོ་ཤེས་པ་དེ་ཚོས་ཀྱིས་ཁོ་ཕྱིན་སོང་། ཕར་ཕྱིན་སོང་། ཨ་རི་ལ་ཕྱིན་སོང་། ཨོ་ཁྱེད་རང་ཚོ་གིས་ཁོ་ད་ཨ་རི་ལ་ཡོང་གི་འདུག་ཁོ་ཡོང་གི་འདུག་ཕར་ཕྱིན་སོང་བྱས་པའི་བྱ་བ་དེ་དང་ཚུར་ཡོང་གི་འདུག་ཟེར་བའི་བྱ་བ་དེ་གཞི་གཅིག་ལ་འཇུག་གི་འདུག་བ། ང་གནམ་གྲུའི་ནང་ནས་ཡོང་བའི་བྱ་བ་དེ་ག་རང་ལ་ཡ། རྒྱ་གར་ལ་བསྡད་པའི་ངའི་ངོ་ཤེས་པ་དེ་ཚོས་ཕྱིན་པའི་བྱ་བ། ངའི་ངོ་ཤེས་པ་ཨ་རི་ལ་ཡོད་པ་དེ་ཚོ་གིས་ང་འོང་བའི་བྱ་བ། འོང་བའི་བྱ་བ་ཡང་དེ་རེད་ཤག་ཕྱིན་པའི་བྱ་བ་ཡང་དེ་རེད་ཤག་ལྟོས་ནས་བཞག་གི་འདུག་བ། དེ་རེད་མ་གཏོགས་གཅིག་གིས་འོང་བ་ཚུར་ཐུག་གི་ངོས་ནས་རྙེད་ཡ་མི་འདུག་འགྲོ་བ་ཚུར་ཐུག་གི་ངོས་ནས་རྙེད་ཡ་མི་འདུག་དེ་ཡིན་ཙང་འོང་བ་མེད་པ་འགྲོ་མེད་པ། སྤྱིར་བཏང་འོང་བ་ཡོད་རེད། འགྲོ་བ་ཡོད་རེད་བ། རིང་པོ་ཡོད་རེད། ཐུང་ཐུང་ཡོད་རེད་བ། ཡོད་ཚུལ་དེ་ལྟོས་ནས་ཡོད་པ་མ་གཏོགས་གཅིག་གིས་མ་ལྟོས་རང་དབང་བ་གིས་མེད་བསྡད་པ་དེ་འདྲ་ཡིན་དུས་ད་གདམ་ག་གཅིག་མ་གཏོགས་མེད་པ་དེ་ལྟོས་ནས་བཞག་ཙམ། ད་ལྟོས་ནས་བཞག་ཙམ་གྱི་ཨ་ནི་ང་ཟེར་མཁན་ཅིག་མ་གཏོགས་ཨ་ནི་ ཚོགས་འདུ་གི་ངོས་ནས་གྲུབ་པ་ཅིག་མི་འདུག་ཟེར་གྱི་ད་དེ་ཡིན་པ་རེད། ད་བ་དེ་དངོས་ཡོད་གནས་སྟངས་དེ་དེ་རེད། དངོས་ཡོད་གནས་སྟངས་དེ་དེ་ཡི་ཐོག་ལ་ད་ང་ཚོ་ནམ་རྒྱུན་ངས་ཕར་ཁྱེད་རང་ཚོ་མཇལ་གྱི་ཡོད་རེད། ཁྱེད་རང་ཚོ་ང་གཟིགས་ཀྱི་ཡོད་རེད། ང་ཚོ་ག་དུས་ཡིན་ན་ཡང་ཚོགས་འདུ་གི་ངོས་ནས་ཡོད། ལྟོས་མེད་རང་དབང་ཚོགས་འདུ་གི་ངོས་ནས་ཡོད་པ་ལྟ་བུ་གནང་གི་ཡོད་རེད་ལ་བཞེངས་ཀྱི་ཡོད་རེད། དེ་རེད་མ་གཏོགས་ག་དུས་གནང་པ་ཡིན་ན་ཁོ་ལྟོས་ནས་འདུག་ག་ཁོ་དེ་འདྲ་ཅིག་རྩ་ནས་བསམ་གྱི་མེད་པ་རེད། ཚོགས་འདུ་གི་ངོས་ནས་གྲུབ་ཡོད་པ་ལྟ་བུ་གནང་། ཚོགས་འདུ་གི་ངོས་ནས་ཡོད་པ་ལྟ་བུ་བཞེངས། འོ་དེ་ལ་བདེན་ཞེན་བྱས་པ་རེད། བདེན་འཛིན་བྱས་པ་རེད། བདག་འཛིན་བྱས་པ་རེད། འོ་དེ་ལྟར་དུ་མེད་པ་དེ་ལ་བདག་མེད་པ་བྱས་པ་རེད། འོ་དེ་འདྲའི་ཅིག་གིས་ཨ་ནི་ཚོགས་འདུ་གི་ངོས་ནས་གྲུབ་པ་དེ་རྩ་ནས་མི་འདུག་བ། དངོས་གནས་ད་རིགས་པས་དཔྱད་ན་ཡང་དེ་ལ་གོ་རྒྱུ་ཅིག་འདུག་བ་བསམ་པ་ཅིག་གི་ཐོག་ནས་རང་ངོས་ནས་གྲུབ་པ་རྡུལ་ཙམ་ཡང་མེད་པའི་སྟོང་པ་ཉིད་ཀྱི་ལྟ་བ་ཅིག་གཏན་ལ་འབེབས། དགོས་པའི་དབང་གིས་སོ་སོ་ཐ་མལ་གྱི་ཕུང་པོ་དེ་ཕར་བསྡུས། དེའི་ཐོག་ནས་ཨ་ནི་རང་ཉིད་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ངེས་པ་སྟོང་ཉིད་ལས་དྲངས་པའི་ད་གཏན་ནས་བཞག་ཙམ་མ་གཏོགས་རང་ངོས་ནས་མི་འདུག་བ་བསམ་པའི་ངེས་པ་དེ་ཉིད་ཨ་ནི་ལྷ་ཡི་བཟོ་ལྟ་ལ་ཡ་ཨ་ནི་རྡོ་རྗེ་སེམས་དཔའ་སྐུ་མདོག་དཀར་པོ་ཞལ་གཅིག་ཕྱག་གཉིས་པ་རྣམ་པ་ཅན་ཅིག་ལ་ཡ་གྱུར་སོང་སྙམ་པའི་མོས་པ་མཛད་པར་ཞུ། ད་དེ་ནས་ཁྱེད་རང་ཚོ་གཅིག་ཐུགས་སྣང་གནང་ཨ། ཨ་ནི་གཙོ་བོ་ལྷ་དང་བླ་མ་ལ་གསོལ་བ་འདེབས་ཡ། དེ་ནས་བྱང་ཆུབ་ཀྱི་སེམས་དང་སྟོང་པ་ཉིད་ཀྱི་ལྟ་བ་ཏོག་ཙམ་དྲན་ཡ། ད་དེ་གས་དེ་གཙོ་བོ་རེད། འོ་དེ་འདྲའི་ཅིག་གི་དགོངས་པ་འཁོར་བའི་ཐོག་ནས་ཨ་ནི་མར་གཟིམ་རྒྱུ་བྱུང་ན་ཨ་ནི་ཁོ་ཁྱད་ཅིག་ཡོང་གི་རེད་བ། འོ་དེ་དག་ཐུགས་ལ་བཞག་པར་ཞུ།